བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་རྣམ་རྒྱལ་ཡིན། ང་ད་ལྟ་མོན་གྷོ་གཞིས་བྱེས་ལྷ་མོ་ཚོགས་པ་ནང་ལ་ཡར་འཛུལ་བྱས་བྱས་ད་ལོ་25་འདུག་འཁོར་གྱི་ཡོད། ཨ་ནི་ངས་ད་ལྟ་མོན་གྷོ་གཞིས་བྱེས་ལྷ་མོ་ཚོགས་པའི་ལོ་རྒྱུས་སྙིང་བསྡུས་ཞུས་པ་ཡིན་ན། ཕྱི་ལོ་1967་ལོ་ལ་ཡ་ཨ་ནི་ལྕམ་པ་ལམ་བཟོ་སྐབས་ཀྱི་ད་ལྟ་ལྕམ་པ་ལྷ་མོ་བྱས་བྱས་ང་རང་ཚོའི་གཞིས་ཆགས་ནང་ལ་ད་98་ལོ་ལ་ཡ་ཁོང་ཚོ་འདུག་འཁྲབ་སྟོན་བྱས། དེ་ནས་བྱས་ནས་ཁོང་ཚོ་གི་གཞིས་ཆགས་ལ་ཡ་འཁྲབ་སྟོན་བྱེད་ཀྱི་བྱེད་ཀྱི་བྱས་བྱས་ཨ་ནི་བར་སྐབས་ཅིག་ལ་ཡ་ཁོང་ཚོ་ཉམས་ཆག་ཕྱིན། ཉམས་ཆག་ཕྱིན་པ་ནང་བཞིན་གྱི་ད་དེ་ནས་ཨ་ནི་རྡ་རམ་ས་ལ་ལ་ཡ་ཞོ་སྟོན་གཅིག་གི་སྐབས་ལ་ཡ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ནང་ལ་ཡ་མོན་གྷོ་ལ་ཡ་ནི་ལྷ་མོ་ཚོགས་པ་ཞིག་ཡོད་རེད། དེ་ཨ་ནི་ལྷ་མོ་ཚོགས་པ་དེ་ག་རེ་བྱས་ན་བཀའ་སློབ་ཕེབས་པ་ནང་བཞིན་བྱས་བྱས་ཨ་ནི་སྦེལ་ཀོབ་ཀོ་པི་ལྷ་མོས་རྒན་ལགས་ཀྱི་རྐང་འགན་བཞེས་བྱས་བྱས་ཨ་ནི་ང་ཚོ་དེ་གཞིས་ཆགས་ལ་ཡ་ཚུར་ཕེབས། སྐབས་དེ་དུས་སྦེལ་ཀོབ་ཀོ་པི་གི་ལྷ་མོའི་རྒན་ལ་ཡ་རྒན་རྡོ་རྡོ་ལགས་དང་རྒན་བློ་གྲོས་ལགས་འདུག་སེ་རེད་ཤག་ས་གནས་འགོ་འཛིན་སྐབས་དེ་དུས་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་རེད་ཤག་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་ཡ་བཅར་ནས་ཨ་ནི་ཞོ་སྟོན་སྐབས་ལ་ཡ་རྒྱལ་བ་རིན་པོ་ཆེ་བཀའ་སློབ་འདུག་སེ་ཕེབས་ཀྱི་འདུག་ཨ་ནི་གཞིས་ཆགས་ཆེན་པོ་རེད། ཨ་ནི་གཞིས་ཆགས་ལ་སྔོན་མ་ལྷ་མོ་ཚོགས་པ་ཡོད་པ་དང་ཚང་མ་འདུག་རྒྱལ་བ་རིན་པོ་ཆེ་འདུག་མཁྱེན་གྱི་འདུག་ད་ས་གནས་ལ་ཡ་ལྷ་མོ་ཅིག་མ་བཙུགས་པ་ཡིན་ན་བཀའ་འདི་འདྲ་འདི་འདྲ་ཕེབས་ཀྱི་འདུག་ཅེས་ཟེར་ནས་ཡ་སྙན་སེང་ཞུས་པ་ནང་བཞིན་གྱི་ཨ་ནི་སྐུ་ངོ་གིས་ད་ལྷ་མོ་རྙིང་པ་ཚང་མ་འདུག་སྐོང་། ཨ་ནི་འདི་ནས་གསར་པ་འཛུགས་ཀྱི་ཡོད་མེད་འདུག་བྱས་བྱས་ཨ་ནི་སྐུ་ངོ་གིས་ང་ཚོ་ལྷ་མོའི་རྒན་ལགས་གཉིས་ལ་ཡ་ཨ་ནི་སྙན་སེང་ཞུས་བྱས་བྱས་ད་གཞིས་ཆགས་ཁག་ལ་ཡ་སྐོར་སྐྱོད་ཕྱིན་གསལ་བསྒྲགས་ཕྱིན་བྱས་ཨ་ནི་ལྷ་མོ་ནང་ལ་འཛུགས་མཁན་ཡོད་མེད་ཐོ་ཅིག་ལེན་གནང་བྱས་བྱས་ནས་ཨ་ནི་སྐུ་ངོ་གིས་ཡ་རྒན་ལགས་ལ་ཞུས་པ་ནང་བཞིན་བྱས་རྒན་ལགས་ཀྱིས་སྐབས་དེ་དུས་ང་ཚོ་གཞིས་ཆགས་ཁག་ཚང་མ་གྲོང་སྡེ་གྲོང་སྡེ་ལ་ཕྱིན་བྱས། ཨ་ནི་ལྷ་མོ་གལ་ཆེན་པོ་ཡིན་པ། ད་ག་ནང་བཞིན་གྱི་ཨ་ནི་བཀའ་སློབ། རྒྱལ་བ་རིན་པོ་ཆེ་བཀའ་སློབ་ག་རེ་ཕེབས་པ་དེ་ཆ་ཚང་མི་མང་ལ་སྙན་སེང་ཞུས་པ་ནང་བཞིན་བྱས་བྱས་ཨ་ནི་དེ་དུས་ད་ལྷ་མོ་ནང་འཛུལ་མཁན་ནི་ཐོ་འཁྱེར་ཤོག་ཟེར་དུས་ཙམ་པ་ལ་ཡ། འདི་དུས་གསར་རྙིང་བརྩིས་པའི་གི་ཚོགས་མི་67་འདུག་ཐོ་ནང་ལ་ཡ་འདུག་བྱུང་བཞག་ཨ་ནི་འདི་ནས་ཅི་ད་ང་ཚོའི་ལྷ་མོ་ཚོགས་པ་འདི། སྤྱི་ལོ་1998་ཟླ་བ་7་པའི་གི་ཚེས་14་ཉིན་མོ། ཨ་ནི་མོན་གྷོ་གཞིས་བྱེས་ལྷ་མོ་ཚོགས་པ་བྱས་བྱས་དུ་ཚོགས་པ་དེ་མིང་བཏགས། མིང་བཏགས་པ་ནང་བཞིན་གྱི་ས་གནས་འགོ་འཛིན་གྱི་ཐད་ཀར་དམིགས་འཛུགས་བྱས་བྱས་ནས་ད་ལྷ་མོའི་ཚོགས་གཙོ་དངུལ་གཉེར་རྩིས་པ་དུ་ཐད་ཀར་སྐུ་ངོ་རང་གིས་བདམས་ཐོན་བྱས་བྱས་ཨ་ནི་དུ་བཙུགས་བཞག་པ་དེ་འདྲ་རེད། འདི་ནས་བྱས་ཏེ་ད་ད་ལྟ་བར་དུ་ད་ང་ཚོ་ལོ་20། ད་ལོ་གི་24་རེད། རྗེས་མ་ལོ་25་དུ་འཁོར་གྱི་ཡོད། ཐོག་མ་འདི་ལ་ཡ་བརྙན་ཐུང་གསན་གཟིགས་གནང་མཁན་ཡོངས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངའི་མིང་ལ་ཡ་བསྟན་འཛིན་འགྱུར་མེད་ཡིན། ང་ད་ལྟ་ལེགས་བཅོས་ལས་འཆར་སྤྱི་ཁྱབ་འགན་འཛིན་གྱི་འགན་འདེགས་ཀྱི་ཡོད། དེ་རིང་བརྙན་ཐུང་བཟོ་དགོས་ཀྱི་དམིགས་ཡུལ་གཙོ་བོ་འདི་ཨ་ནི་ང་རང་ཚོ་དེ་ལ་ཡ་ས་གནས་ལ་ཡ་འདོད་རྒུ་གླིང་གཞིས་བྱེས་ལྷ་མོ་ཚོགས་པ་ལ་ཡ་རྒྱབ་སྐྱོར་མཚོན་ཡས་ཀྱི་ཆེད་དུ་བཟོས་ཀྱི་ཡོད། འདིའི་བརྙན་ཐུང་དེ་མཐུན་འགྱུར་སྦྱར་མཁན་འདི་ང་རང་ཚོ་གི་སློབ་སྟོན་པ་ཚེ་དབང་རྣམ་རྒྱལ་ལགས་དང་འཆི་མེད་ལྷ་མོ་ལགས་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཟེར་ནས་ཞུ་ཡ་ཡིན། ད་གཙོ་བོ་ང་རང་ཚོ་གི་2023་ལོ་འདི་ནང་ལོགས་ལ་ཡ་ང་རང་ཚོ་གི་གཞིས་བྱེས་ལྷ་མོ་ཚོགས་པ་འདི་ཨ་ནི་དབུ་བརྙེས་ནས་ལོ་25་དུ་ཧྲིལ་པོ་འཁོར་གྱི་ཡོད་རེད། དེ་དང་མཉམ་དུ་ཨ་ནི་ཞོ་སྟོན་ཐེངས་26་པ་འདི་ང་རང་ཚོ་མོན་གྷོ་ལ་ཡ་འཚོགས་ཡ་ཡིན་དུས། འདི་དང་འབྲེལ་བའི་ཐོག་ནས་ཡ་གྲ་སྒྲིག་མང་པོ་ཞིག་གནང་དགོས་ཀྱི་ཡོད་རེད། དེ་སྔ་མོན་གྷོ་ལ་ཡ་ཞོ་སྟོན་ཐེངས་གཉིས་ཙམ་དུ་ཚོགས་འདུག་སྐབས་དེ་དུས་སེར་སྐྱ་མི་མང་ཡོངས་ནས་རྒྱབ་སྐྱོར་ཧ་ལས་པའི་ཡག་པོ་གནང་ཤག་ལྷག་པར་དུ་ཨ་ནི་གདན་ས་ཁག་ནས་ཡ་མཐུན་འགྱུར་རོགས་རམ་ཧ་ལས་པའི་ཡག་པོ་ཐོབ་ཤག་ཟེར་ནས་ཞུ་ཡས་ཡིན། དེ་འདྲ་ཡིན་དུས་ཨ་ནི་མུ་མཐུད་ནས་ད་ལན་2023་གྱི་ཞོ་སྟོན་ཐེངས་26་པ་མོན་གྷོ་ལ་ཡ་ཚོགས་ཀྱི་ཡོད་དུས་སེར་སྐྱ་མི་མང་ཡོངས་ནས་ཨ་ནི་རྒྱབ་སྐྱོར་དང་མཐུན་འགྱུར་གནང་རོགས་གནང་ཟེར་ནས་ངས་འབོད་སྐུལ་ཞུ་ཡ་ཡིན། ཨ་ནི་དམིགས་བསལ་གྱིས་ང་རང་ཚོ་དེ་རིང་ཁ་སང་གཞོན་སྐྱེས་མང་པོ་ཅིག་ཨ་ནི་སོ་སོ་རིག་གཞུང་ལ་ཡ་དོ་སྣང་དང་ཨ་ནི་ཅིག་དབྱིངས་དུ་སླེབས་བསྡད་པ་འདི་ཧ་ལས་པའི་ཡག་པོ་རེད་བསམ་གྱི་འདུག་འདི་འདྲ་ཡིན་དུས་ང་རང་ཚོ་གི་ད་ལྟ་ཐུན་མོང་མ་ཡིན་པའི་གི་རིག་གཞུང་ལྷ་མོ་ཚོགས་པ་འདི་ ཅིག་རྒྱུན་སྐྱོང་དང་མུ་མཐུད་ནས་གནས་ཡ་ལ་ཡ་རྣམ་པ་ཚོ་གི་ངོས་ནས་མཉམ་ཞུགས་དང་ཆ་ཤས་ལེན་དགོས་ཡ་དེ་ཉིད་ཀྱི་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ཚང་མས་ཀྱི་མཉམ་ཞུགས་དང་རྒྱབ་སྐྱོར་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། ངའི་མིང་ལ་ཡ་འཕྲིན་ལས་རྡོ་རྗེ་ལབ་ཡོད། སྐབས་སུ་བབས་པའི་ཡ་ང་ཚོ་མོན་གྷོ་འདོད་རྒུ་གླིང་གཞིས་བྱེས་ལྷ་མོའི་ཚོགས་པའི་ཚོགས་གཙོ་ལབ་ཡོད། ང་ཚོ་སྤུན་ཟླ་ས་ཕྱོགས་གང་སར་བཞུགས་ཡོད་པའི་ཡ་ང་ཚོ་མོན་གྷོ་གི་གཞིས་བྱེས་ལྷ་མོའི་ཚོགས་པའི་གི་ཚོགས་མི་ཚང་མའི་གི་ཚབ་ཞུས་ཏེ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་ཡ་ད་ང་ཚོ་ངེད་ཀྱི་དུ་མ་བཤད་དགོས་རྒྱུ་མཚན་ག་རེ་ཟེར་ན། 2023གི་ལོ་དེ་ལ་ཡ་ཞོ་སྟོན་ཐེངས་26ད་ནི་ང་ཚོ་མོན་གྷོ་ལ་ཡ་འདུག་སེ་བྱས་ནས་ཚོགས་གནང་གི་ཡོད་རེད། དེ་གཅིག་དང་ཨ་ནི་ང་ཚོའི་གི་ད་ལྟ་མོན་གྷོ་གི་ལྷ་མོ་ཚོགས་པ་དེ་ལོ་25འདུག་སེ་བྱས་ནས་འཁོར་བའི་གི་རྟེན་འབྲེལ་དེ་ལོ་2023ལ་ཡ་འདུག་སེ་བྱས་ནས་རེད། དེ་སོང་ཙང་ད་ང་ཚོ་ལ་ད་ལྟ་དཀའ་ངལ་ག་རེ་ཡོད་ཟེར་ན་ཡ། ང་ཚོའི་མི་ཆའི་དཀའ་ངལ་གཅིག་དང་ཨ་ནི་ཡ་ད་ལྟ་དཔལ་འབྱོར་གྱི་འདུག་སེ་དཀའ་ངལ་ཡོད་རེད། དེ་སོང་ཙང་དེ་དང་ཨ་ནི་དེ་ནས་ད་ལྟ་ཕྱོགས་མཐའ་ཁག་གང་ས་ནས་ད་ལྟ་ལྷ་མོ་འཁྲབ་སྐབས་འདུག་སེ་ཕེབས་དུས་སྒང་ལ་ཡ་ཁོང་ཚོའི་གི་བསྡད་སའི་དཀའ་ངལ་དང་། དེ་སོང་ཙང་ཨ་ནི་ཡ་ང་ཚོ་བོད་རིགས་སྤུན་ཟླ་ཚང་མས་གི་ང་ཚོ་མོན་གྷོ་འདོད་རྒུ་གླིང་གི་ལྷ་མོ་ཚོགས་པ་ལ་ཡ་དཔལ་འབྱོར་ཐོག་ལ་ཡ་རྒྱབ་སྐྱོར་འདུག་སེ་གནང་ཞུ་ཡ་སྒོར་མོ་གཅིག་ཡིན་ན་གཉིས་ཡིན་ན་འདྲ་གང་བྱས་ཐིགས་པ་ཟེར་བའི་རྒྱ་མཚོ་སོང་ཙང་ང་ཚོ་མོན་གྷོ་གི་ལྷ་མོ་ཚོགས་པ་ལ་ཡ་ཨ་ནི་ཐུགས་ཆེན་པོའི་ཐོག་ནས་ཡང་རོགས་རམ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། འདི་གཅིག་དང་ཡང་ང་ཚོ་ད་ལྟ་ང་ཚོ་ཨ་རིར་བཞུགས་ཡོད་ཀྱི་ལེགས་བཅོས་ལས་འཆར་གྱི་ཚོགས་མི་ཚང་མ་དང་ཚེ་དབང་རྣམ་རྒྱལ་ལགས་ལ་ཡང་ཐུགས་རྗེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། བོད་རིགས་སྤུན་ཟླ་ཚང་མས་ཀྱི་ཡང་ང་ཚོ་ལྷ་མོ་ཚོགས་པ་ལ་ཡང་རོགས་རམ་དཔལ་འབྱོར་ཐོག་ལ་ཡང་རོགས་རམ་འདུག་སེ་གནང་ཡས་ཀྱི་འདོད་པ་ཡོད་པ་རེད་ཟེར་ན། འདིའི་འོག་དེ་ལ་ཡང་ང་ཚོའི་གི་ཁ་པར་ཨང་གྲངས་འདུག་སེ་བྱས་ནས་ཕུལ་བཞག་གི་ཡིན། དེ་ལ་ཡང་འབྲེལ་བ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་།